ཕ་བདེ་ལེགས་དང་མ་སྒྲོལ་མཚོ་གཉིས་ཀྱི་བུ་རུ་སྐྱེས་ཤིང་། དཀར་མཛེས་དགོན་དུ་ཆོས་ཞུགས་གནང་རྗེས། དཀར་མཛེས་དགོན་པར་ཁམས་ཚན་10ཡོད་པ་ལས་ཁྲོན་པའི་ཁམས་ཚན་ཁོངས་བཞུགས་ཡོད་པ་ཞིག་ཡིན། ཁོང་སྨན་ཁང་དུ་སྐྱེས་ཤིང་། སྨན་ཁང་དུ་བསྡད་པའི་རིང་ཉེན་རྟོག་པ་དང་དམག་མིས་མཐའ་བསྐོར་ཏེ། ནང་མི་སྤུན་མཆེད་ལ་ཐུག་འཕྲད་བྱེད་བཅུག་མེད་པ་དང་། སྨན་ཁང་དུ་ཉེན་རྟོག་པས་མེ་བསྲེགས་པའི་ཟླ་བ་ཚེ་རིང་ལགས་ཀྱི་ལུས་པོར་པར་བརྒྱབ་ཡོད་འདུག་ཉེན་རྟོག་པ་ཚོས་ཟླ་བ་ཚེ་རིང་རྒྱ་ནག་ཏུ་སྨན་བཅོས་ལ་ཁྲིད་རྒྱུ་ཡིན་ཚུལ་བཤད་ཡོད་ཀྱང་། དགེ་འདུན་པ་དང་མི་མང་ཚོས་དཀར་མཛེས་དགོན་དུ་གདན་འདྲེན་ཞུ་ཐབས་ལ་འབད་བརྩོན་ཤུགས་ཆེ་བྱས་ཏེ། ཉེན་རྟོག་པ་དང་དམག་མི་མི་མང་དབར་འཁྲུག་འཛིང་ཡོང་བར་དོགས་ཏེ། མཐར་ཟླ་བ་ཚེ་རིང་ལགས་དཀར་མཛེས་དགོན་པ་རང་དུ་གདན་ཞུ་བྱེད་དུ་བཅུག་འདུག་དེ་ལྟར་བྱེད་དགོས་དོན། རྒྱ་ནག་ཉེན་རྟོག་པས་ཁོང་འཛིན་བཟུང་གིས་ཉེས་རྡུང་ཚོད་མེད་བཏང་སྲིད་པར་བརྟེན། རྒྱ་ནག་གཞུང་གི་ལྟ་རྟོག་འོག་འཇོག་བློས་མ་བཟོད་པར་དཀར་མཛེས་དགོན་དུ་གདན་ཞུ་ཞུས་པ་ཞིག་ཡིན་འདུག་ཟླ་བ་ཚེ་རིང་ལགས་ཀྱི་ནང་མིས་ཁོང་ཁྱིམ་དུ་གདན་ཞུ་དགོས་པའི་རེ་བ་ཞུས་ཀྱང་། དགེ་འདུན་པ་དང་མི་མང་ཚོས་དགོན་པའི་ནང་གདན་འདྲེན་ཞུས་ཏེ། དགོང་མོ་ཆུ་ཚོད་8དང་ཕྱེད་ཀ་ཙམ་ནས་གསོལ་འདེབས་སྨོན་ལམ་ཚོགས་ཡོད་འདུག་ད་ཆར་གྲྭ་ཟླ་བ་ཚེ་རིང་ལགས་ཀྱི་སྐུ་གཟུགས་གནས་སྟངས་སྐོར་ཞིབ་ཕྲ་ཤེས་ཀྱི་མེད་ཀྱང་། ཁོང་འདས་གྲོངས་སུ་ཕྱིན་པའི་གནས་ཚུལ་མི་འདུག་སྦེལ་ཇམ་དུ་རྒྱལ་ཚོགས་ལ་དྲན་འབུལ། ཕྱི་ལོ་2011ཟླ་10པའི་ཚེས་25ལ་སྤེལ། སྦེལ་ཇམ་དུ་བོད་མི་ཚོས་བོད་ནང་དུ་བོད་མི་ཚོས་བོད་མི་རིགས་ཀྱི་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་དང་། དཀའ་སྡུག་མྱོང་བཞིན་པའི་བོད་པ་ཚོར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་ནོར་འཁྲུལ་གྱི་སྲིད་བྱུས་ལ་ངོ་རྒོལ་སོགས་ལས་འགུལ་སྤེལ་ཡོད་པ་རེད། ཟླ་འདིའི་ཚེས་24ཉིན་སྦེལ་ཇམ་དུ་གནས་སྡོད་བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཛ་དྲག་པོ་ཡོད་པའི་ཐད། མཉམ་འབྲེལ་རྒྱལ་ཚོགས་ཀྱིས་མཁྱེན་རྟོགས་དང་རྒྱབ་སྐྱོར་ཡོང་སླད། སྦེལ་ཇམ་དུ་ཡོད་པའི་ས་གནས་བོད་རིགས་ཚོགས་པ་གཙོས་ས་གནས་གཞོན་ལྷན་དང་ཆུ་བཞི་སྒང་དྲུག་བཅས་ཚོགས་པ་ཁག་ཐུན་མོང་ནས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་དང་། མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་པའི་དུས་ཆེན་ཉིན་མོ་དང་སྟབས་བསྟུན། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་བོད་དོན་རྒྱབ་སྐྱོར་དགོས་པའི་རེ་སྐུལ་སྙན་ཞུ་ཞིག་ཕུལ་ཡོད་པ་དང་། གསར་འགྱུར་མཁོ་སྒྲུབ་པ་བྱམས་པས་ས་གནས་ནས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་519ནས། བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ཞི་རྒོལ་གནང་བ། ཕྱི་ལོ་2011ཟླ་10པའི་ཚེས་25རེས་གཟའ་མིག་དམར། རྒྱ་གར་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚོགས་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཕྱི་ལོ་2011ཟླ་10པའི་ཚེས་24ཉིན་བཏང་གནས་ནང་འཁོད་དོན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་སེར་སྐྱ་མང་ཚོགས་ཚོས་ད་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ནས་ལོ་66འཁོར་བའི་ཉིན་མོ་དང་བསྟུན་ཏེ། གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་གཞི་རྒྱ་ཆེ་བའི་མར་མེ་འདུ་འཛོམས་ཤིག་གནང་སྟེ། གཞིས་ལུས་སྤུན་ཟླ་ཚོས་ལམ་གཞན་མེད་པར་འུ་ཐུག་ཐབས་ཟད་དང་སྐུ་སྲོག་དོར་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་བར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ མཚོན་པ་བྱས་ཡོད། སྙན་གྲགས་ཅན་གྱི་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་ལས་ཁུངས་ཁག་གྲོལ་ནས་མི་ཚོགས་མང་བའི་དགོང་དྲོའི་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ཐང་དུ་བོད་རིགས་སེར་སྐྱ་མང་ཚོགས་1800་ཙམ་འདུ་འཛོམས་བྱས་ཡོད་པ་དེ་དག་གིས་ལག་ཏུ་བརྗོད་ཚིག་སྣ་ཚོགས་འཁོད་པའི་འཕྲེད་དར་དང་། ཚོན་ཁྲ་ཅན་གྱི་གངས་སེང་དར་ཆ། མར་མེ་བཅས་འཁྱེར་བཞིན་དུ་སྨོན་ལམ་གསུང་འདོན་གནང་བ་མ་ཟད། བོད་མི་ཁ་ཤས་ཀྱིས་དབྱིན་རྒྱ་སྐད་ཡིག་གཉིས་ནང་ཡོད་པའི་དགོས་འདུན་ཡིག་ཆ་འགྲེམས་སྤེལ་བྱེད་བཞིན་འདུག་དེ་བཞིན། མར་མེ་འདུ་འཛོམས་གོ་སྒྲིག་གནང་མཁན་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་ཐུན་མོང་ནས་འགྲེམས་སྤེལ་བྱས་པའི་དགོས་འདུན་ཡིག་ཆའི་ནང་། བོད་ནང་གི་གནས་སྟངས་ཡར་རྒྱས་ཡོང་ཐབས་དང་། བོད་རྒྱའི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་ཐུབ་པའི་ཆེད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དང་། མདོ་སྨད་རྔ་པ་ཁུལ་དང་ཀིརྟི་དགོན་པར་བཅའ་སྡོད་བྱེད་བཞིན་པའི་དམག་མི་དང་ཉེན་རྟོག་པ་རྣམས་འཕྲལ་དུ་ཕྱིར་འཐེན་བྱེད་དགོས་པ། རྒྱལ་ཁབ་ཁག་གི་གཞུང་དང་དབུ་ཁྲིད་ཚོས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་ཡོད་པའི་རྣམ་འགྱུར་གསལ་སྟོན་དགོས་པ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་ཆེད་རང་དབང་གི་གསར་འགོད་པ་དང་། རྒྱལ་སྤྱིའི་རྟོག་ཞིབ་ཚོགས་པ་ཞིག་བོད་ནང་ཞིབ་འཇུག་ཏུ་སྤྲོད་ཐུབ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་གཞུང་ལ་སྐུལ་འདེད་གཏོང་དགོས་པ། རྒྱ་ནག་གཞུང་གིས་སོ་སོའི་མིང་རྟགས་བཀོད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་ཁག་ལ་བརྩི་བཀུར་དང་འབྲེལ། བོད་ནང་གི་ཆོས་དད་རང་དབང་དང་མདོ་སྨད་རྔ་པའི་མི་མང་གཙོ་བོར་གྱུར་པའི་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་བརྩི་བཀུར་ཞུ་དགོས་པའི་རྒྱ་གཞུང་ལ་སྐུལ་འདེད་གཏོང་དགོས་པ་བཅས་ཀྱི་དགོས་འདུན་དོན་ཚན་ལྔ་གསལ་སྟོན་བྱས་འདུག་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་ཐུན་མོང་གིས་གོ་སྒྲིག་བྱས་པའི་གཞི་རྒྱ་ཆེ་བའི་མར་མེ་འདུ་འཛོམས་དེ་ནི་ཉེ་ཆར་ཕྱི་ཟླ་10པའི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་གིས་ཡོངས་ཁྱབ་འབོད་སྐུལ་ལ་བརྡ་ལན་གནང་དོན་ལྟར་གོ་སྒྲིག་ཞུས་པ་ཞིག་ཡིན་ཞིང་། མར་མེ་འདུ་འཛོམས་དེའི་ཐོག་མདོ་སྟོད་སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་དང་། བྱང་ཨ་རིའི་སྤྱི་འཐུས་ནོར་བུ་ཚེ་རིང་ལགས། ཚོགས་སྐྱིད་ཁག་གི་རྒྱུན་ལས་བཅས་ཁྱོན་བསྡོམས་སེར་སྐྱ་མི་མང་1800ཙམ་མཉམ་ཞུགས་གནང་ཡོད་པ་དང་། སྤྱི་འཐུས་རྣམ་གཉིས་དང་། ལས་འགུལ་གོ་སྒྲིག་ཞུ་མཁན་ཚོགས་པ་གསུམ་གྱི་ཚོགས་གཙོས་མིག་སྔའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་སྐོར་ལ་གསུང་བཤད་མདོར་བསྡུས་རེ་གནང་ཡོད་པ་རེད། ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ཀྱིས་བྱང་ཨ་རིའི་ཁྱབ་ཁོངས་བོད་མི་ཚོས་དུས་དང་རྣམ་པ་ཀུན་ཏུ་གཞིས་ལུས་བོད་མིར་གདུང་སེམས་མཉམ་སྐྱེད་ལས་འགུལ་ནང་ཧུར་བརྩོན་ཆེན་པོས་མཉམ་ཞུགས་གནང་གི་ཡོད་པ་དང་། བཀའ་སྤྱི་ལྷན་རྒྱས་ནས་ཡོངས་ཁྱབ་འབོད་སྐུལ་གནང་བ་དེ་བཞིན། འདི་ཚེས་19ཉིན་གྱི་ལྷག་དཀར་ལས་འགུལ་དང་། ལྷག་པར་དུ་ད་རེས་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་པའི་དུས་ཚོད་དང་བསྟུན་ནས་མི་མང་འདི་འདྲ་མང་པོ་འདུ་འཛོམས་གནང་བ་ནི་ བསྔགས་བརྗོད་འོས་པ་ཞིག་ཡིན། ནེའུ་ཡོག་ནང་ཡོད་པའི་བོད་མིའི་སྐྱིད་སྡུག་ཁག་ནས་ལས་འགུལ་གོ་སྒྲིག་ཞུ་མཁན་ལ་གཞོགས་འདེགས་གནང་བར་བརྟེན། ད་རེས་མི་མང་ཧ་ཅང་ཁྱོན་ཆེ་འདུ་འཛོམས་ཐུབ་པ་ནི། རང་དབང་ལུང་པར་ཡོད་པའི་བོད་མི་ཚོས་རང་དབང་མེད་པའི་གཞིས་ལུས་སྤུན་ཟླ་རྣམས་ལ་རྒྱབ་སྐྱོར་ཡག་ཤོས་དང་། ཁོང་ཚོའི་རེ་འདུན་རྣམས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྣ་བར་བླུགས་ཐུབ་པ་ཞིག་ཡིན་པར་ངོས་འཛིན་བྱས་ན་མ་འགྲིག་པ་མེད་ཅེས་འགྲེལ་བརྗོད་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་621་ནས། ཁེ་ན་ཌའི་བརྙན་འཕྲིན་བརྒྱུད་རང་ལུས་མེ་སྲེག་གཏོང་མཁན་བོད་མི་དགུའི་མངོན་འདོད་ཀྱི་འབོད་སྒྲ་འཛམ་གླིང་སྤྱི་ལ་དྲིལ་བསྒྲགས་གནང་བ། ཕྱི་ལོ་2011་ཟླ་10་པའི་ཚེས་25་རེས་གཟའ་མིག་དམར། ཕྱི་ལོ་2011་ཟླ་10་པའི་ཚེས་20་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཁེ་ན་ཌའི་བརྙན་འཕྲིན་CTV Television Network་ཞེས་པའི་གསར་འགོད་པ་ཊོཌ་ཝན་ཌར་ཧའེ་ཌེན་ལགས་ཀྱིས་ཆེད་དོན་དྲི་བར་ལན་འདེབས་གནང་དོན། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་དེར་འདོད་བློ་མི་ཁེངས་པའི་རྣམ་འགྱུར་ཤུགས་ཆེ་སྟོན་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གིས་བོད་མི་ཚོའི་དཀའ་ངལ་སེལ་ཐབས་ངེས་པར་དུ་བྱེད་དགོས། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་འཛུལ་བྱས་ཏེ་ད་བར་མི་ལོ་50་ལྷག་ཕྱིན་ཡོད། འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ང་ཚོའི་བོད་ནང་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དམ་དྲག་དང་། རིག་གཞུང་རྩ་གཏོར། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་རྩ་གཏོར་སོགས་ཀྱི་བྱ་སྤྱོད་ཤུགས་ཆེ་སྤེལ་ཡོད། དེར་བརྟེན། འདས་པའི་ཟླ་བ་དྲུག་ནང་བོད་མི་དགུས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་བཙན་བཟུང་འོག་བོད་མི་ཚོར་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད། བོད་མི་རང་ལུས་མེར་སྲེག་གཏོང་མཁན་དགུ་པོ་ཚང་མས་རང་ལུས་མེ་འབར་བཞིན་པའི་སྐབས་དེར། བོད་མི་ཚོར་རང་དབང་དགོས་པ་དང་། གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་འབོད་སྒྲ་བསྒྲགས་ཡོད་ཅེས་གསུངས། ཡང་གསར་འགོད་པས་དེང་སྐབས་བོད་ནང་མི་རིགས་རྩ་མེད་བཟོ་རྒྱུའི་ལས་གཞི་ལག་བསྟར་བྱེད་བཞིན་ཡོད་མེད་ཀྱི་དྲི་བར། ཕྱི་དྲིལ་བཀའ་བློན་མཆོག་གིས་གསུངས་དོན། དེང་སྐབས་བོད་པའི་རིག་གཞུང་རྩ་ཡལ་དུ་འགྲོ་རྒྱུའི་ཉེན་ཁ་ཏན་ཏན་ཡོད་པ་དེ་འོས་ཤོབ་བྱས་པ་ཞིག་མིན། རྒྱ་རིགས་ཕོན་ཆེ་བོད་ནང་གནས་སྤོ་བྱེད་བཞིན་པར་བརྟེན། བོད་ཀྱི་སྐད་ཡིག་ཟུར་ཕུད་ཐོག་སྐད་ཡིག་དེར་བརྟེན་པའི་བོད་མི་ཐུན་མོང་རིག་གཞུང་དེ་ཡང་རྩ་མེད་དུ་འགྲོ་རྒྱུའི་ཉེན་ཁ་ཡོད་ཅེས་གསུངས་པ་མ་ཟད། འབྱུང་འགྱུར་གོང་ས་མཆོག་སྐུ་འཚོ་བཞུགས་མ་མཛད་པའི་སྐབས་སུ་ཡང་བོད་ཀྱི་གནད་དོན་དེ་ཡལ་འགྲོ་རྒྱུ་དེ་འདྲ་རྩ་བ་ནས་མིན། བོད་ནང་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་དང་ཉེ་ལམ་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་དགུ་བྱུང་བ་ཁོང་རྣམས་རང་ལོ་20འི་ནང་ཤ་སྟག་ཡིན། ཁོང་ཚོ་རྒྱ་ནག་གིས་བཙན་འཛུལ་མ་བྱས་པའི་སྔོན། བཙན་འཛུལ་མ་བྱས་པའི་སྔོན་གྱི་བོད་དེ་མཐོང་མྱོང་མེད། དེ་ལྟར་ན་ཡང་ཁོང་ཚོས་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་པའི་སྲིད་བྱུས་དེར་ངོས་ལེན་རྩ་བ་ནས་མེད་པར་བརྟེན། འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེ་སྤེལ་དགོས་ཐུག་ཡོད། བོད་ཀྱི་གནད་དོན་དེ་བཞིན་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་གིས་སེལ་དགོས་པ་ཆགས་ཡོད། དེར་བརྟེན། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་ཙམ་མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆེ་མཐོང་དང་ གུས་བརྩི་ཧ་ཅང་ཆེན་པོ་ཞུས་དང་ཞུ་བཞིན་པར་བརྟེན། རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་སེལ་རྒྱུའི་གོ་སྐབས་ཧ་ཅང་བཟང་པོ་ཞིག་ཡོད་ཅེས་ལན་འདེབས་གནང་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་དུས་སྐབས་དང་བསྟུན། བོད་མི་ཚོས་ཞི་བའི་སྐད་འབོད་བྱས་པ། ཕྱི་ལོ་2011ཟླ་10པའི་ཚེས་25རེས་གཟའ་མིག་དམར། ཕྱི་ལོ་2011ཟླ་10པའི་ཚེས་23རེས་གཟའ་ཉི་མའི་ཉིན་སུད་སི་དང་། ལི་ཁིས་ཏེན་ས་གནས་བོད་རིགས་ཐུན་མོང་ནས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལས་ཁུངས་མདུན་དུ། ཉེ་ལམ་བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གཙོ་བོ་གྱུར་པའི་བོད་ཀྱི་ཤར་ཕྱོགས་རྔ་བ་ས་ཁུལ་གྱིས་གཙོས། བོད་ནང་བོད་མི་དགུས་རང་ལུས་མེར་སྲེག་གི་ལམ་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད་ཞི་བའི་སྐད་འབོད་བྱས་ཡོད། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་སེམས་འཚབ་ཡོད་པའི་བསྒྲགས་གཏམ་ཞིག་འཕྲལ་དུ་འདོན་དགོས་པ་མ་ཟད། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གནས་སྟངས་ཇི་ཡིན་རྟོག་ཞིབ་ཆེད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་རྟོག་ཞིབ་ཚོགས་ཆུང་གིས་སྐུ་ཚབ་གཏོང་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ་དང་སྦྲགས་གསུངས་དོན། གཞན་དོན་གྱི་ཆེད་རང་ལུས་མེར་སྲེག་གཏོང་བ་དེ་ནི་འཚེ་བ་མེད་པའི་ལམ་ནས་བློས་གཏོང་ཆེ་ཤོས་ཤིག་ཡིན། རྒྱ་ནག་སྲིད་འཛིན་ཧུ་ཅིན་ཐའོ་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་དགོས་པ་བརྗོད་ཀྱི་ཡོད། འཆམ་མཐུན་སྤྱི་ཚོགས་དེ་དྲག་གནོན་བྱས་ནས་བསྐྲུན་མི་ཐུབ། དེ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་ཐོག་གྲོས་མོལ་གྱི་ལམ་ནས་བསྐྲུན་དགོས་ཞེས་སོགས་ཀྱི་གསུང་བཤད་གནང་། ཕྱོགས་མཚུངས་སྐབས་དེར་སུད་སི་བུད་མེད་རྩོམ་པ་པོ་ཞིག་གིས་ཕྱི་ལོ་1999ལོར་ཁོ་མོར་རང་ཉིད་ལྷ་སར་འགྲོ་མྱོང་བར་བརྟེན། བོད་མི་ཚོར་རྒྱབ་སྐྱོར་གྱི་གསུང་བཤད་གནང་དོན། བོད་མི་ཚོས་སེམས་ཤུགས་ནམ་ཡང་ཆག་རྒྱུ་མེད། རྒྱ་ནག་གི་བཙན་བཟུང་ལ་བོད་མི་ཚོས་གདོང་ལེན་བྱེད་རྒྱུའི་ཆོད་སེམས་ཧ་ཅང་བརྟན་པོ་ཡོད་པ་ངས་དངོས་སུ་མཐོང་མྱོང་། ད་ལྟའི་བོད་ནང་གི་དམ་དྲག་གི་སྲིད་བྱུས་དེར་ང་ཚོས་ངོས་འཛིན་ནམ་ཡང་བྱ་ཐབས་མེད་ཅེས་གསུངས། ཞི་བའི་གོམ་བགྲོད་ཐོག་གདུང་སེམས་མཉམ་སྐྱེད་ལས་འགུལ་དེ་ལེག་ཇེ་ནི་ཝ་ནས་འགོ་འཛུགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལས་ཁུངས་མདུན་བར་གནང་ཡོད་པ་མ་ཟད། མཐར་ལས་འགུལ་བ་རྣམས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བར་འཛོམས་ཏེ། རྣམ་འགྱུར་འདྲ་མིན་ཐོག་ནས་བོད་མི་ཚོའི་དཀའ་ངལ་རྣམས་ར་སྤྲོད་གནང་ཐབས་བྱས་ཡོད། ལས་འགུལ་བ་རྣམས་སུད་སི་དང་ལེ་ཁི་སི་ཊེན་ནས་སྤྱི་སྤྱོད་རླངས་འཁོར་11ནང་སླེབས་ཡོད། གདུང་སེམས་མཉམ་སྐྱེད་ལས་འགུལ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་དུས་སྐབས་དང་བསྟུན་གོ་སྒྲིག་གནང་བ་ཞིག་ཡིན་འདུག་གཞན་ཡང་སུད་བོད་མཛའ་འབྲེལ་ཚོགས་ཆུང་གིས་མགྲོན་འབོད་ཞུས་པ་ལྟར། སྤྱི་འཐུས་ཚོགས་གཙོ་མཆོག་ཕྱི་ལོ་2011ཟླ་10པའི་ཚེས་20ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་འབྱོར་བ་དང་། ཕྱི་ཚེས་22ཉིན་གྱི་ཕྱེད་ཡོལ་ཛུ་རིག་གནས་སྡོད་ས་གནས་བོད་རིགས་ཚོར་༸གོང་ས་མཆོག་གིས་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་དེ་བཞིན་མང་ཚོགས་ཀྱིས་འོས་འདེམས་བྱས་པའི་ བཀའ་ཁྲི་བློ་བཟང་སེང་གེ་མཆོག་ལ་རྩིས་སྤྲོད་མཛད་རྗེས། བོད་མིའི་ཆབ་སྲིད་འཐབ་རྩོད་ཀྱི་ངོ་བོ་དང་། བོད་མི་མང་སྤྱི་འཐུས་རྣམ་པ་དང་བོད་མི་ཚང་མས་རྡོག་རྩ་གཅིག་སྒྲིལ་ཐོག་ནས། བཀའ་ཁྲི་བློ་བཟང་སེང་གེར་རྒྱབ་སྐྱོར་ཐོག་རྒྱ་ནག་གཞུང་གིས་བོད་མིའི་ཆིག་སྒྲིལ་ཁ་འཐོར་གཏོང་རྒྱུའི་བྱ་ངན་བརྩམས་བཞིན་པ་དེར་ཡིད་གཟབ་དགོས་པའི་དྲན་སྐུལ་ཡང་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། གསར་འགོད་པ། ད་ལོ་རྒྱ་ནག་གིས་ནུབ་གླིང་ཁུལ་དུ་བོད་ཀྱི་དགེ་འདུན་པ་བསྟུད་མར་མེ་གསོད་གཏོང་བའི་དོན་རྐྱེན་བྱུང་འདུག་པའི་ཁར། ཛ་དྲག་ནས་ཛ་དྲག་གི་ཕྱོགས་སུ་འཕེལ་བཞིན་པས། ཁྱེད་ཀྱིས་གནད་དོན་འདིར་ཇི་ལྟར་ལྟ་བཞིན་ཡོད་དམ། གནམ་ལོ་ཡག་ངས་ཀྱང་གནད་དོན་འདིར་དོ་སྣང་ཆེན་པོས་ལྟ་བཞིན་ཡོད། ཐོག་མའི་ཆར་བགྲོ་གླེང་གི་ཁ་ཕྱོགས་རེ་འགའ་ཡང་རྙེད་སོང་། གཅིག་དོན་རྐྱེན་འདི་དག་གིས་རྒྱ་དམར་གཞུང་གིས་བོད་ཐོག་བཟུང་བའི་སྲིད་བྱུས་ལ་ཕམ་ཁ་བྱུང་ཟིན་པ་དེ་བསྟན་ཡོད། སྲིད་བྱུས་ཀྱི་ཕམ་ཁར་བརྟེན་ནས་བོད་མི་ཚོས་གཅེས་སྲོག་འབེན་ལ་བཙུགས་ནས་ངོ་རྒོལ་མི་བྱེད་རང་བྱེད་ཀྱི་གནས་སྟངས་ཤིག་ཏུ་གྱུར་ཡོད། མཁས་པ་ལ་ལ་ཞིག་གིས་གནད་དོན་འདིར་རེ་ཐག་ཆད་པ་ཞེས་འབོད་ཀྱི་འདུག་ཡིན་ན་ཡང་། ངས་བལྟས་ན་འདི་ཡི་ནང་དུ་མི་རིགས་སྤྱི་ཡི་རང་དབང་གི་ཆེད། རང་དབང་གི་ཆེད་ཀྱི་ངོ་རྒོལ་འདུས་ཡོད་པར་མ་ཟད། ཆོས་དད་སྲུང་སྐྱོབ་ཀྱི་འཕག་འཚག་ཀྱང་ཚུད་ཡོད་པས། རང་ཉིད་ཀྱི་ཁེ་གྲགས་དོར་ནས་མི་རིགས་ཀྱི་རང་དབང་རྩོད་ལེན་གྱི་ངོ་བོར་གྲུབ་ཡོད་སྟབས། ལས་སླ་བའི་ལམ་ནས་རེ་ཐག་ཆད་པ་ཞེས་བོས་ན་འོས་ཤིང་འཚམས་པ་ཞིག་མ་རེད། གཉིས། འདི་ནི་སྐད་གྲགས་ཅན་གྱི་བོད་རིག་པ་སྨྲ་བ་པོ་སྐུ་ཞབས་བཀྲ་རྒྱལ་ལགས་ཀྱིས་ས་བྱི་ལོའི་ཞི་བའི་གསལ་བྱེད་འབོད་པའི་ཕྱི་ལོ་2008ལོའི་བོད་ས་ཡོངས་ཀྱི་ཞི་བའི་ངོ་རྒོལ་གྱི་རྒྱུན་མཐུད་རེད། ཚང་མས་ཧ་ལམ་མཁྱེན་གྱི་ཡོད་པ་ནི། ན་ནིང་ས་བྱི་ལོའི་ཞི་བའི་གསལ་བྱེད་ལོ་གསུམ་འཁོར་བའི་དུས་དྲན་སྐབས། བོད་ནང་གི་རང་ལུས་མེ་མཆོད་ཀྱི་དོན་རྐྱེན་ཐོག་མ་རྔ་པ་ས་ཁུལ་ནས་བྱུང་ཡོད། བརྒྱུད་ལམ་ཁག་ལས་ཐོན་གསལ་ལ། སྐབས་དེར་རྔ་པ་ཀིརྟི་དགོན་པའི་ཉེ་འཁྲིས་སུ་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་སྐུ་ལུས་མེ་མཆོད་ཀྱི་ངོ་རྒོལ་གནང་སྐབས། དམག་མི་དང་ཉེན་རྟོག་པས་ཁོང་ལ་མེ་མདའ་བརྒྱབ་ཡོད་པ་དང་། ཁོང་ལ་མེ་མདའ་བརྒྱབ་ཡོད་འདུག་ཡ་ང་བའི་གནས་ཚུལ་དེས་བོད་མི་རྣམས་ཀྱི་སེམས་པར་རྨ་ཁ་ག་འདྲ་ཞིག་བཟོས་ཡོད་པ་ནི་ཚོད་དཔག་བྱེད་དཀའ་བ་ཞིག་རེད། གསུམ་པ། བཤད་མ་དགོས་པ་ཞིག་ནི། བོད་མི་ཚོས་འཚེ་བ་མེད་པ་དང་མི་རྟག་པ་གཅིག་གྱུར་གྱི་སྙིང་སྟོབས། བྱ་སྤྱོད་ཁྲོད་སྤེལ་བཞིན་པ་ཞིག་རེད། དུས་ཡུན་ཐུང་ངུའི་ནང་དུ་མེ་ཏོག་མ་ལི་ཀའི་གསལ་བྱེད་ལྟ་བུའི་ནུས་པ་ཐོན་མི་སྲིད་ན་ཡང་། གསེར་མདོག་གསལ་བྱེད་ཡི་གོམ་སྟབས་བསྒྱུར་ཟིན་པར་གོ་ཆོད་པ་ཞིག་རེད་ལ། འདི་ནི་རྒྱ་ནག་དམངས་གཙོ་ཅན་དུ་བསྐུར་བའི་ངོ་རྒོལ་གྱི་རིགས་གཞན་ཞིག་ཀྱང་ཡིན་པས། རྒྱ་མི་ཚོས་ངེས་པར་དུ་ཕྱོགས་འདི་མཐོང་དགོས་ཀྱི་འདུག་རྒྱུ་མཚན་ནི། མི་རེ་ངོ་རེ་ལ་གཅེས་སྲོག་རྡོག་རོལ་དུ་གཏོང་ཕོད་པའི་སྲིད་གཞུང་མ་ལག་ཅིག་བརྗེ་པོ་རྒྱག་པའི་འོས་འགན་ཡོད་པ་རེད། གསར་འགོད་པ། རང་ལུས་མེར་སྲེག་ནི་ཆོས་དད་དང་འགལ་ལམ། ཅིའི་ཕྱིར་ཁོང་ཚོས་རང་ལུས་མེར་སྲེག་གཏོང་བཞིན་པ་རེད་དམ། གནད་དོན་ཅི་ཞིག་གསལ་བཤད་བྱེད་ཀྱི་འདུག་སྤྱིར་བཏང་གི་རང་སྲོག་བཅད་པ་དང་མ་འདྲ་ས་གང་ཡོད་དམ། གནམ་ལོ་ཡག་ མ་གཞི། ང་རང་ཆོས་ལུགས་ཞིབ་འཇུག་པ་ཞིག་མ་རེད། ཡིན་ན་ཡང་། མཐོང་ཆོས་གཞིར་བཞག་གིས་བཤད་ན། ནང་ཆོས་ཀྱིས་སྲོག་གཅོད་སྡིག་པ་བརྩི་བཞིན་འདུག་དེ་མཚུངས་སུ་གཞན་དོན་ཆེད་དུ་རང་སྲོག་བློས་གཏོང་འགོག་གི་མི་འདུག་ནང་པས་སྟག་མོ་ལུས་སྦྱིན་ནི་སྦྱིན་པའི་མཆོག་ལ་བརྩི་བཞིན་ཡོད་ཅིང་། དེའང་སྟོན་པ་ཤཱཀྱ་ཐུབ་པས་ལྟོགས་སྐོམ་གྱིས་མནར་བའི་སྟག་མོ་མ་བུ་དྲུག་སྐྱབས་ཆེད་སྙིང་རྗེ་ཆེན་པོའི་ལམ་ནས་རང་ལུས་སྦྱིན་པར་བཏང་བ་ཞིག་རེད། དེས་མ་ཟད་དམ་ཆོས་པད་དཀར་ནང་དུ་སྟོན་པ་སྐུ་དངོས་ནས་རང་ལུས་མེར་མཆོད་བཏང་བར་བསྔགས་བརྗོད་གནང་འདུག་ཚང་མས་དྲ་རྒྱའི་ནང་བཙལ་ན་རྙེད་ཐུབ་པ་མ་ཟད། དབྱིན་ཇིའི་འགྱུར་ནང་ལོ་ཊས་སུ་ཏྲ་འབོད་ཀྱི་འདུག་ནང་པའི་ལོ་རྒྱུས་ལྟར་ན། ང་རང་གི་ཡིད་སུན་བྱུང་བ་སྟག་མོ་ལུས་སྦྱིན་མ་ཐེ་བའི་དགེ་ལྡན་པ་སྲོག་སྐྱོབ་གཞན་དོན་དུ་ཕུལ་བའི་དོན་རྐྱེན་ཐོག་མ་ཕྱི་ལོ་1963་ཟླ་དྲུག་པའི་ཚེས་11་ཉིན་ཝེ་ཏི་ནམ་ནས་བྱུང་ཡོད་ཅིང་། ཐེག་ཆེན་སློབ་དཔོན་ཆེན་མོ་ཀྲིཆ་ཀུན་ཌུས་མཆོག་གིས་སྐབས་དེའི་ཝེ་ཏི་ནམ་ལྷོ་མཐའི་སྲིད་གཞུང་གིས་ནང་པར་མནར་གཅོད་བཏང་བའི་སྲིད་བྱུས་ལ་ངོ་རྒོལ་གནང་བ་ཞིག་རེད་ལ། དེར་བརྟེན་ནས་ཝེ་ཏི་ནམ་ལྷོ་མཐའི་སྲིད་གཞུང་ལ་མང་ཚོགས་ཀྱི་ཡིད་ཆེས་བརླགས་ནས་མཐར་ཝེ་ཏི་ནམ་བྱང་མའི་སྲིད་གཞུང་གིས་དབང་བསྒྱུར་བྱས་འདུག་དོན་རྐྱེན་གཉིས་པ་དེ་བཞིན་ཕྱི་ལོ་1966་ལོར་རྒྱ་ནག་གི་ཤིན་ཝན་ཁྲང་ཝན་ཞིང་ཆེན་ནས་བྱུང་འདུག་རིག་གནས་གསར་བརྗེ་ཆེན་པོའི་གནམ་ས་གཡོ་བཞིན་པའི་སྐབས་ཏེ། སློབ་དཔོན་ཆེན་མོ་ལི་ཆིན་མཆོག་གིས་ཤིན་ཝན་གྱི་ནང་པའི་དགོན་པ་ཞིག་ལ་སྲུང་སྐྱོབ་བྱེད་སླད་སྐུ་ལུས་མེ་མཆོད་བཏང་ནས་ངོ་རྒོལ་གནང་བ་ཞིག་རེད། སྐབས་དེར་ཉུང་མཐར་སློབ་དཔོན་ཞིག་ལ་གཅར་རྡུང་བྱེད་མཁན་གྱི་དམར་སྲུང་དམག་མི་དག་ལ་ཞེད་སྣང་བསླངས་ཡོད་པ་རེད། དེ་ནས་བོད་ནང་དེང་སྐབས་འབྱུང་བཞིན་པའི་སྐུ་ལུས་མེ་མཆོད་ངོ་རྒོལ་གྱི་དོན་རྐྱེན་ཁག་རེད། ཡིན་ན་ཡང་། བོད་ཀྱི་དོན་རྐྱེན་འདི་དག་གི་ངོ་བོ་རང་དབང་དང་ཆོས་དད་གཉིས་ཀྱིས་གྲུབ་པ་ཞིག་རེད་ལ། སྐུ་ལུས་མེ་མཆོད་ཀྱི་ངོ་རྒོལ་ཁག་ཆོས་དད་དམ་འཛིན་གྱི་བྱ་སྤྱོད་ཙམ་ལས་བརྒལ་ནས་རང་དབང་རྩོད་ལེན་གྱི་མཐོ་སར་འགྲེང་ཡོད་པས། བློ་ཡུལ་ལ་ཤོང་དཀའ་བ་ཞིག་ཏུ་མཐོང་མོད། བོད་མི་ཚོས་ད་དུང་མོས་ཐུབ་ཀྱིན་འདུག་མདོར་བསྡུས་ནས་བཤད་ན། སྐུ་ལུས་མེ་སྲེག་གི་དོན་རྐྱེན་ནི་ཁོར་ཡུག་མི་སེར་བ་ནས་ལག་ལེན་ནང་བཏབ་པའི་བྱ་སྤྱོད་ཁྱད་པར་བ་ཞིག་རེད་ལ། དམིགས་ཡུལ་ངོ་མ་ནི་མི་ཡི་རིགས་ཀྱི་ཆེ་མཐོང་དང་འདྲ་མཉམ་རྩོད་ལེན་གནང་ཆེད་རང་ཉིད་མེ་མཆོད་ལ་བཏང་ནས་བདེན་པ་དང་སྙིང་སྟོབས་སླར་གསོ་ཡོང་བའི་འབོད་སྐུལ་རེད། གཏིང་ཟབ་ས་ནས་བཤད་ན། ཚོང་པས་འཇིག་རྟེན་ལ་ཁ་ལོ་སྒྱུར་བཞིན་པའི་དེ་རེད། འདི་ནི་འགྲོ་བ་མིའི་ཐོབ་ཐང་དང་ཁེ་བཟང་བར་གྱི་འཐབ་རྩོད་ཅིག་ཀྱང་ཡིན་པས། འདི་ནི་དཔྱོད་ཤེས་ལྡན་པ་ཞིག་ཡིན་མིན་གྱི་ འགྲན་སློང་གསར་བ་ཞིག་ཀྱང་རེད། རང་སྲོག་གཅོད་པར་མཚོན་ན། ལྟོས་ས་ལྟོས་འཇོག་གིས་རང་སྲོག་གཅོད་པ་ལ་དམིགས་བསལ་བ་དང་སྤྱིར་བཏང་བའི་དབྱེ་བ་ཡོད་པར་སྣང་ཞིང་། དེའང་དམིགས་ཡུལ་གྱིས་ཐག་གཅོད་བྱེད་ཀྱིན་པ་ཞིག་རེད། དེ་དག་གི་བར་དུ་གཞན་དོན་ཆེད་རང་སྲོག་འདོར་མཁན་ཚང་མར་མི་ཡི་རིགས་ཀྱི་བརྩི་བཀུར་ཐོབ་ཡོད་ལ། དུས་རབས་19པ་ནས་ནུབ་ཕྱོགས་སུ་ཕོ་མོའི་བར་གྱི་བརྩེ་དུང་ལའང་གོང་བཀུར་ཐོབ་ཡོད་པས། བརྩེ་དུང་གི་ཆེད་དུ་སྲོག་འདོར་མཁན་ལའང་བརྩི་བཀུར་ཐོབ་ཡོད། དེ་བས་ཚང་མས་ནམ་རྒྱུན་རང་སྲོག་གཅོད་དོན་ལ་རྩད་གཅོད་བྱེད་ཀྱི་ཡོད་ལ། མཚོ་གྲུབ་ལས་རྙེད་པའི་དྲིས་ལན་གྱིས་རང་སྲོག་བཅད་པའི་མ་འདྲ་བ་དབྱེ་བཞིན་ཡོད། གལ་ཏེ་རང་སྲོག་གཅོད་དོན་སྒེར་དོན་དེ་ལས་ཀ་ཤོར་ན། སྐྱ་ཡར་གཅར་རྡུང་། ནག་ཉེས་ཕོག་པར་བྱེད་པ། སྡུག་བསྔལ་ལས་གྲོལ་འདོད་སོགས་སྤྱིར་བཏང་གི་རང་སྲོག་གཅོད་པའི་ཁོངས་སུ་འདུ། ཡིན་ན་ཡང་རང་སྲོག་གཅོད་མཁན་གྱི་གྲངས་འབོར་མང་དུ་ཕྱིན་ན། འདི་ནི་སྤྱི་ཚོགས་ཀྱི་རྒྱུ་རྐྱེན་ལས་སྐྱེས་པ་ཞིག་ཏུ་ངོས་འཛིན་དགོས་ཀྱི་ཡོད། དེ་ཡང་དེ་རིང་ཀློག་འདོན་ཞུ་ཡ་དེ། རྒན་བསྟན་པ་ཡང་ཡང་མེ་སོན་གཏོང་བཞིན་པའི་སྟེང་རིམ་གྱིས་རྒྱུ་རྐྱེན་གླེང་བ་ཞེས་པ་གནམ་ལོ་ཡག་ལ་བཅར་འདྲི་ཞུས་པའི་ལེ་ཚན་དེ་མུ་མཐུད་ནས་ཞུ་གི་ཡོད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་626ནས། གསར་འགོད་པ། ཨ་རིའི་རླུང་འཕྲིན་ཁང་གི་བཏང་གནས་ལྟར་ན། རྒྱ་མིར་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལའེ་ཝེ།